སྤྱིར་བཏང་ཁ་སང་ནས་ང་ཚོ་གི་གཞུང་ཚབ་ལ་སྙན་ཞུ་ཕུལ་བྱས་གང་ལྟར་ཐུག་རོགས་གྱིས་ལབ་ཡག་གི་སྙན་ཞུ་ཕུལ་ཡོད་རེད། ཡིན་པ་ཡིན་ན་དེ་ལ་ཚུར་ཡིག་ལན་གྱི་འབྱོར་ཡོད་མ་རེད། དེ་རིང་དངོས་སུ་ཐུག་ག་འགྲོ་དུས་ཙམ་པ་ལ་གཞུང་ཚབ་དང་ཆབ་སྲིད་ཀྱི་ཁོང་ཚོ་གི་ཅིག་མགྲིན་ཚབ་པ་དེ་ཚོ་ལ་དམིགས་བསལ་གྱི་ཐུག་ཡ་བྱུང་མ་སོང་། ཡིན་པ་ཡིན་ན་ཡིག་ཆ་ཡར་ལེན་མཁན་དང་དེ་འདྲའི་གི་འགན་འཁྱེར་མཁན་གྱི་ལས་བྱེད་ལ་ཐུག་ཡ་བྱུང་སོང་། ཁོང་ཚོ་ལ་ཡ་གནས་ཚུལ་ཆ་ཚང་ཅིག་ཕར་ཞིབ་ཕྲ་འགྲེལ་བཤད་རྒྱུ་བས་བྱུང་སོང་། དེ་ནང་བཞིན་དེ་རྒྱལ་སྤྱིའི་གི་གནས་ཚུལ་ཡིན་པ། དེ་ཡང་ཅིག་གནས་ཚུལ་ཛ་དྲག་ཡིན་པ། དེ་ཐོག་ལ་ཡང་དམིགས་བསལ་གྱི་ཝེ་ཏི་ནམ་གྱི་ཅིག་འགན་བཞེས་དགོས་ཀྱི་ཡོད་པ་དམིགས་བསལ་གཞུང་ངོས་ནས་དེ་འདྲའི་གི་ལབ་ཡ་བྱུང་སོང་། ཁོ་རང་ཡིན་པ་ཡིན་ན་དེ་གནས་ཚུལ་དེ་སྤྱིར་བཏང་གི་རྒྱལ་སྤྱིའི་གི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་མང་པོ་ནང་ལོགས་ལ་དེ་འདྲའི་གི་ཅིག་ཁྱབ་བསྡད་ཡོད་པ། དེ་འདྲའི་གི་ཐོག་ནས་ཕར་ཞུ་ཡ་བྱུང་སོང་། དེ་འདྲའི་གི་ཐོག་ནས་ཁོ་རང་གི་གནས་ཚུལ་དེ་གལ་ཆེན་པོ་རེད་ཤག་དེ་ཕར་ཁོ་རང་ཚོ་གི་ཅིག་ཆབ་སྲིད་ཀྱི་ཐོག་ནས་འགན་འཁྱེར་མཁན་གྱི་གཞུང་ཚབ་མི་སྣ་ལ་ཡར་སྤྱན་འབུལ་ཞུ་གི་ཡིན། དེ་རག་པའི་གི་ཅིག་འབྱོར་ཐོ་ཅིག་ཚུར་སྤྲད་ཀྱི་ཡིན་ལབ་ཡ་གི་དེ་འདྲའི་གི་གནས་སྟངས་ཅིག་བྱུང་སོང་ཞུ་ཡ་ཡིན། འབོད་སྐུལ་འདྲ་བོ་དེ་ཡིན་པ་ཡིན་ན་ཅིག་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་གི་སྐུ་ཕུང་དེ་ལ་ཡང་རྒྱལ་སྤྱིའི་རང་བཞིན་གྱི་ཚད་ལྡན་གྱི་ཐོག་ནས་བརྟག་དཔྱད་ཞིབ་འཇུག་དགོས་ཡོད། དེ་བྱས་རྗེས་ཕུང་པོ་དེ་ཚུར་རྩིས་སྤྲོད་བྱེད་དགོས་ཡོད། དེ་ནང་བཞིན་གྱི་དེ་གི་བརྟག་དཔྱད་ཀྱི་གྲུབ་དོན་སྙན་ཐོ་དེ་ཡིན་པ་ཡིན་ན་ཕྱིར་བསྒྲགས་བྱེད་དགོས་ལབ་ཡ་གི་དེ་འདྲའི་གི་འབོད་སྐུལ་ཅིག་ཞུས་ཡོད། དེ་ནང་བཞིན་དེའི་རྗེས་ལ་ཡ་ང་ཚོ་ལས་འགུལ་བ་15་ནས་20་བར་དུ་གི་ཅིག་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ངོ་རྒོལ་སྐད་འབོད་བརྒྱབ་བྱས་གང་ལྟར་བོད་ནང་ལོགས་ལ་ཡ་ཅིག་རིག་གཞུང་རྩ་མེད་བཟོ་ཡ། དེ་ནང་བཞིན་ཅིག་བོད་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་མཁན་ཅིག་དར་སྤེལ་བྱེད་མཁན་དེ་ཚོ་ལ་ཡ་ཅིག་མ་ཉེས་ཉེས་འཛུགས་ཀྱི་ཐོག་ནས་འཇུ་བཟུང་བྱེད་ཡ། བཙན་ཁྲིད་བྱེད་ཡ། ཅིག་རྡུང་རྡེག་ཚ་གནོན་བྱེད་ཡ། དམིགས་བསལ་གྱི་མང་པོ་ཅིག་བཀྲོངས་བཞག་ཡ། དེ་འདྲའི་གི་གནས་སྟངས་བྱུང་བསྡད་ཡ་དེ་མཚམས་འཇོག་བྱེད་དགོས་ཡོད། དམིགས་བསལ་གྱི་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་ད་ལྟ་ཝེ་ཏི་ནམ་ལ་ཡོད་བསྡད་དུས་ཙམ་པ་ལ་ཡ་ཁོང་གི་སྐུ་ཕུང་ཚུར་རྩིས་སྤྲོད་བྱེད་དགོས་ཡོད་ལབ་ཡ་གི། དེ་ནང་བཞིན་ཁོང་གི་ཅིག་ཁོང་བཀྲོངས་རྐྱེན་འཇུ་བཟུང་བྱས་པའི་གི་རྒྱུ་མཚན་བརྒྱུད་རིམ་དེ་ཆ་ཚང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་དྲིལ་བསྒྲགས་བྱེད་དགོས་ཡོད་ལབ་ཡ་གི་དགོས་འདུན་དེའི་འོག་ནས་ངོ་རྒོལ་སྐད་འབོད་བརྒྱབ་ཡོད། My name is Sonam. Why are you protesting?